ཡང་ཚེ་རིང་ཚེ་བརྟན་དང་ཚེ་བརྟན་ཕུན་ཚོགས་ལན་རྒྱག་རྒྱུ་ཡོད་ན་རྒྱབ་ཤོག་ཨ། ངས་འདི་བདེན་པ་ག་རེ་བཤད་དགོས་ཡོད་ན་འདི་བཤད་གི་ཡིན་ད། འོ་དེ་འདྲ། གཞི་རིམ་མི་མང་ཚེ་བརྟན་ཕུན་ཚོགས་དང་ཨ་ནི་ཚེ་རིང་ཚེ་བརྟན་གཉིས་ཀྱི་འོག་ལ་ཡང་མི་མགོ་ག་ཚོད་ཡིན་ན་200་300་ཅིག་ཡོད་འགྲོ། འདི་ཡང་ལ་ཡོད་མ་རེད། ད་དེ་གས་དེ་ས་ཞེ་པོ་ཅིག་གཡོ་ཐུབ་པའི་ཐབས་ཤེས་ཅིག་འདུག་བ། འོ་ད་དེ་གས་དེ་ལ་ཡ་ཚང་མས་གཟབ་གཟབ་གནང་དགོས་ཀྱི་ཡོད་རེད། སྤྱི་འཐུས། ཆོས་བརྒྱུད་སྤྱི་འཐུས། ཨ་ནི་ཐོབ་ཁོངས་གྲུབ་ཆའི་ནང་ནས་ཨ་ནི་མེད་པ་བཟོ་གི་ཡིན། འོ་དེ་ས་ཡིག་བསྡུ་རུབ་བྱས་པ་རེད། ད་དེ་གཞི་རིམ་མི་མང་གིས་མང་ཚོགས་ཐོག་ནས་དེ་དང་པོའི་ཆོས་གཞི་ནང་ཡོད་མ་རེད། གཉིས་པའི་ནང་བཏོན་པ་རེད། དེ་ཡིན་དུས་ཙམ་པ་དེ་རྩ་འགལ་རེད། དེ་རྒྱལ་བ་རིན་པོ་ཆེའི་བཀའ་ཡི་རྩ་འགལ་རེད། བཅའ་ཁྲིམས་དང་རྩ་འགལ་རེད། གཞི་རིམ་མི་མང་གིས་པད་ཤག་ཐོག་ནས་ཁྱོད་ཚོ་སྒོར་ཐོག་གཅིག་སྤྲད་གི་མ་རེད་ད། དེ་སྤྲད་པ་ཡིན་ན་གཞི་རིམ་མི་མང་གིས་ང་ཚོ་ཡང་ཡིད་ཆེས་བྱེད་གི་མ་རེད། འོ་འདི་དོན་དག་དང་པོ་དེ་རེད། ད་དོན་དག་གཉིས་པ་དེ་ག་རེ་ལབ་གི་འདུག་བས། ཚེ་བརྟན་ཕུན་ཚོགས་དང་ང་ཚོ་སྤྱི་འཐུས་ཀྱི་ཨ་ནི་འོས་གཞིའི་ནང་ལངས་ཡ་ཡིན། ཨ་ནི་དེ་ལ་འགོག་རྐྱེན་དང་དཀྲོག་གཏམ་བཟོས་མ་ཡོང་། ཨ་ནི་གསུམ་པ་དེ་ལ་ཡ། ལོ་རྒན་པ་རེད། ཚུལ་མཐུན་གྲོས་ཚོགས་སྡོད་མཁན་བྱས། ཨ་ནི་ང་རྒྱུན་ཤེས་བྱ་ཨ་ནི་གཞི་རིམ་མི་མང་ནང་བསྡད་ན་འགྲིག་གི་རེད། ད་དེ་ག་རེ་ཟེར་དགོས་རེད་ཟེར་ན། ཚུལ་མཐུན་གྲོས་ཚོགས་སྡོད་མཁན་ཟེར་མཁན་དེ་ཁོ་ཚོའི་འདོད་པ་དང་བསྟུན་ན་ཁ་བཙུམ་སྐད་ཆ་མ་བཤད་ཡ་ཟེར་གྱི་ཡོད་རེད། འོ་དེ་རེད། ད་ཚེ་རིང་ཚེ་བརྟན་གྱིས་ཤོད་ཡ་གི་དོན་དག་སྙིང་པོ་དེ་འདི་རེད། དེ་དུས་ཙམ་པ་ཨ་ནི། འདི་འདྲས་ཅིག་བྱས་ཀྱང་འདི་གའི་གང་ཡ་ཨ་ནི། བསམ་ལས་གཞན་འདུག་ལས་ད་ནི་ཡིན་ནས་ཡ་དཀའ་ངལ་འདུག་ཟེར་ཏེ་ཕར་དེ་བཞག་ཚུར་བལྟས་ད་རུ་བ་རུ་ལུང་པ་གང་བཟོས་བཞག་ན། ཨ་ནི། གཞི་རིམ་མི་མང་གིས་ཨ་ནི་ཚོགས་པ་བཙུགས་དུས་ཙམ་པ་བཙན་བྱོལ་སྒྲིག་འཛུགས་འདི་སྲ་བརྟན་ཡོང་བའི་ཆེད་དུ་རེད་ཆེད་དུ། དེའི་ཆེད་དུ་མི་ཚང་མས་ཡ་དགའ་པོ་བྱས་ཀྱང་ནི་འཛོམས་པ་རེད་བ། ད་ད་ལྟ་བཙན་བྱོལ་སྒྲིག་འཛུགས་སྲ་བརྟན་བྱེད་ཀྱི་འདུག་ག་ནོ། ཁ་ཐོར་ནག་ཐོར་རྩ་གཏོར་གཏོང་གི་འདུག་ག་དེ་མི་མང་ཚང་མས་ཡ་དགོངས་པ་བཞེས་དགོས་པ་ཅིག་རེད། ད་ད་ལྟ་ང་ཚོས་ཡ་དེ་ལས་ཤུགས་རེ་བསྐྱལ་བྱས་རྒྱ་ཆེའི་མང་ཚོགས་ཀྱིས་དགོངས་པ་ག་རེ་བཞེས་ཀྱི་ཡོད་དེ་གི་གཅིག་ཨིན་འགྲོ་མིན་འགྲོ་བལྟས་ཡོང་དུས་ཙམ་པ་ད་དེ་ཚོགས་པ་དེ་སྒོ་རྒྱག་དགོས་རེད་ཟེར་གྱི་འདུག་ག་ད་ཁོ་གཉིས་ཚེ་བརྟན་ཕུན་ཚོགས་དང་ཚེ་རིང་ཚེ་བརྟན་གཉིས་ཀྱིས་ཆོས་བརྒྱུད་སྤྱི་འཐུས་དེ་ཨ་ནི་རྩ་བ་ཉིད་ནས་མ་བ་ཟེར་དེ་མི་མང་གིས་འདོད་པ་ཁེངས་ཅིག་རྒྱབ་སྐྱོར་བྱུང་མི་འདུག་ག་ད་དེ་ག་ནང་བཞིན་པའི་ཆོས་དེ་སྲིད་ཁག་ཁག་སུ་ཡིན་ཟེར་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེས་བཀའ་སློབ་གནང་སོང་། འོ་དེ་ག་རེད། ད་ད་ལྟ་ག་རེ་དགོས་ཀྱི་རེད་ཟེར་ན། ང་ཚོ་ཡར་ཐུག་ག་ལ་རྒྱབ་བྱས་ཅིག་ག་མེད་ཅི་མེད་ར་ཅིག་བྱས་བྱས་བསམ་བཏང་ཡོང་དུས་ཙམ་པ་དེ་འོ་རྒྱག་ཡོད་ཟེར་གྱི་འདུག་ད་ཁོ་གཉིས་གཉིས་ཀྱི་ལས་འགན་གཙོ་བོ་དེ་ཕན་ཐོགས་ཡོད་པ་དང་གལ་ཆེན་པོ་ག་རེ་ཡོད་པ་དེ་ཚང་མ་མར་མེད་པ་བཟོས། ཨ་ནི་བཙན་བྱོལ་སྒྲིག་འཛུགས་དེ་རྩ་གཏོར་གཏོང་ཡག་གི་འཆར་གཞི་དེ་བཏིང་གི་འདུག་ཟེར་ཏེ་ངས་འོ་དེ་ཞུ་གི་ཡོད་རེད། ཨ་ནི་ཡང་ཚེ་རིང་ཚེ་བརྟན་དང་ཚེ་བརྟན་ཕུན་ཚོགས་ལན་རྒྱག་རྒྱུ་ཡོད་ན་རྒྱབ་ཤོག་ཨ། ངས་དེ་བདེན་པ་ག་རེ་བཤད་དགོས་ཡོད་ན་དེ་བཤད་གི་ཡིན་ད། འོ་དེ་འདྲ་བྱས་ཏེ་ཞུ་བ་ཡིན། གོང་གི་དེ་ནི་རང་བཙན་གྱི་ཚོགས་འདུ་ལ་ཕེབས་མཁན་གྱི་སྤྱི་འཐུས་དེ་ཚོ་ཁྲིམས་ལ་གཏུག་གི་ཡིན་ཟེར་མཁན་གྱི་གཞི་རིམ་དང་བླངས་མི་མང་གི་སྤོ་བོ་ངག་དབང་རེད། ཁོང་འདྲ་བོ་ཡིན་པ་ཡིན་ན་ཆོས་བརྒྱུད་ཀྱི་སྤྱི་འཐུས་རྩ་བ་ཉིད་ནས་དགོས་ཀྱི་མི་འདུག་ཟེར་མཁན་གྱི་གཞི་རིམ་དང་བླངས་མི་མང་གི་ཚེ་བརྟན་ཕུན་ཚོགས་དང་སྲི་ཐར་རྒྱལ་ལ་སྐད་བསྐུར་བ་རེད། རྡོག་རྡོག་དང་བླངས་འདི་ཚོས་ཁ་མ་ཐུབ་ཉིན་གྱི་ནང་ཁུལ་གྱི་འཁྲུག་པ་རྒྱག་གི་འདུག་འཁྲུག་པ་རྒྱག་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། དང་བླངས་འདི་ཚོས་སྒེར་གཅོད་ཀྱི་ལྟ་བ་ཆེན་པོ་ཞེ་པོ་ཅིག་ཡོད་རེད། གཅིག་གིས་གཅིག་ལ་རྩ་བ་ཉིད་ནས་ཀྱི་བརྩི་མཁན་བྱེད་ཀྱི་མ་རེད། སོ་སོ་གི་འདོད་པ་དང་མ་མཐུན་པ་ཡིན་ན་ལས་ཀ་ལས་རྐྱང་དང་སྤུས་རྐྱང་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོས་ད་སྒེར་གཅོད་ཀྱི་ལྟ་བ་ཉིད་ཀྱི་གདོང་ཐུག་བྱས་ནས་ཀྱི་དེ་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་རྩ་བ་ཉིད་ནས་ཀྱི་དགོས་ཀྱི་མེད་ཟེར་མཁན་དང་། རང་བཙན་གྱི་ཚོགས་འདུ་ལ་ཕེབས་མཁན་དེ་ཚོས་མར་སྤེལ་གྱི་ཡིན་ཟེར་མཁན་གྱི་བར་དུ་ནས་ཀྱི་རྙོག་དྲ་ལ་ཡོང་ནས་ཀྱི་ད་ཁོ་རང་ཚོས་ད་ལྟ་པེ་ཤག་སྒང་ལ་རྩོད་རྒྱག་གི་འདུག་ལྟ་བ་སྒང་ལ་རྩོད་རྒྱག་གི་འདུག་དེ་ནས་གཅིག་གཅིག་གི་ཚོགས་པ་དེ་ཡག་པོ་མ་རེད་ཟེར་ནས་ཀྱི་ནག་པོ་འབྲི་གི་འདུག་ཚོགས་པ་ཡག་པོ་མ་རེད། དངོས་ཡོད་གནས་ཚུལ་རེད། གཉིས་ཆར་གྱི་ཚོགས་པ་དེ་ཡག་པོ་ཡོད་མ་རེད།